ཐོབ་པ་རྣམ་པར་ངེས་པ་ཞེས་པ་ལ། ཐོབ་བྱེད་གང་ཟག་ཞེས་པ་དང་ཐོབ་བྱ་མངོན་རྟོགས་ཞེས་པ་གཉིས་ཡོད་པའི་ནང་ནས། ད་ལྟ་ཐོབ་བྱེད་དང་མངོན་རྟོགས་དེ་ཐོབ་པར་བྱེད་མཁན་གྱི་གང་ཟག་ཏུ་བཤད་ཀྱི། དེ་ཁ་སང་དེ་དཔེ་ཁྲིད་འདི་ལ་འོག་ནས་ཐོན་པུ་ར་ཡར་འགྲོ་ཚར་ཡིན་ཟེར། དེ་ཡིན་ན་ཡང་ད། ད་རེས་དེ་འདྲའི་མ་གོ་བྱེད་འོ་ཁ་གཅིག་པ་གཅིག་ཡང་འོག་ནས་ཐོན་ཡོང་འདུག་ད་དེ་ན་ནི། ཁམས་ཀྱི་རབ་ཏུ་དབྱེ་བ་ཇི་ལྟ་བུ་ཞེ་ན་ཟེར་དུས། གཟུགས་ཁམས་འདོད་ཁམས་གཟུགས་ཁམས་གཟུགས་མེད། ཡང་ན། འདི་ཁམས་ཀྱི་ཐོག་ནས་གང་ཟག་ལ་དབྱེ་བ་བྱས་ན་ག་འདྲ་ཡོད་ཟེར་བ། ཁམས་ཀྱི་རབ་ཏུ་དབྱེ་བས་ཇི་ལྟ་བུ་ཟེར་ན། ཁམས་ཀྱི་སྒོ་ནས་གང་ཟག་ལ་དབྱེ་བ་བྱས་ན་ག་འདྲ་ཡོད་ཟེར་བ་རེད། ཨ་ནི་ལན་ལ། འདོད་པ་ན་སྤྱོད་པའི་སོ་སོ་སྐྱེ་བོ་དང་སློབ་པ་དང་མི་སློབ་པའོ་སྟེ། འདོད་ཁམས་སུ་སོ་སོ་སྐྱེ་བོ་ཡི་གང་ཟག་ཡོད་རེད། ཨ་ནི་འཕགས་པ་སློབ་པའི་གང་ཟག་ཡོད་རེད། འཕགས་པ་མི་སློབ་པའི་གང་ཟག་ཡོད་རེད་ཞེས་པ་རེད། ད་འདི་ཚོ་བ་ལ་འགྲེལ་བཤད་བ་ལ་ཡོང་གི་རེད། དེ་འདྲའི་ཅིག་ངོས་བཟུང་ན་འགྲིག་རེད། དེ་ནས་འདོད་པ་ན་སྤྱོད་པ་ཇི་ལྟ་བུར་གཟུགས་དང་གཟུགས་མེད་པར་སྤྱོད་པ་ཡང་དེ་བཞིན་དུ་སྟེ། ཨ་ནི་གཟུགས་ཁམས་སུ་ཡང་སོ་སོའི་སྐྱེ་བོའི་གང་ཟག་འཕགས་པ་སློབ་པ། འཕགས་པ་མི་སློབ་པ། གསུམ་ཆར་ཡོད། གཟུགས་མེད་ཁམས་ན་ཡང་སོ་སོའི་སྐྱེ་བོ། འཕགས་པ་སློབ་པ། འཕགས་པ་མི་སློབ་པ་གསུམ་ཆར་ཡོད་ཟེར་བ། དེ་ནས་འདོད་པ་ན་སྤྱོད་པ་ན། འདོད་པ་ན་གཟུགས་ན་སྤྱོད་པ་ན་བྱང་ཆུབ་སེམས་དཔའ་དང་སྟེ། དེ་ནས་འདོད་ཁམས་དང་གཟུགས་ཁམས་སུ་བྱང་ཆུབ་སེམས་དཔའི་གང་ཟག་ཡོད་རེད་ཟེར་བ་རེད། ད་འདི་ན་ནི། དེ་ནས་གཟུགས་མེད་ཁམས་ལ་བྱང་ཆུབ་སེམས་དཔའ་དེ་མ་གསུངས་པ་རེད། ག་རེ་ཟེར་གཟུགས་མེད་ཁམས་ལ་བྱང་ཆུབ་སེམས་དཔའ་ལ་འགྲོ་དོན་འདྲ་མེད་ཡིན་ཟེར། བྱས་ཙང་འདི་ལ། འདོད་པ་དང་གཟུགས་ན་སྤྱོད་པ་ན་བྱང་ཆུབ་སེམས་དཔའ་དང་སྟེ། འདོད་ཁམས་དང་གཟུགས་ཁམས་གཉིས་སུ་བྱང་ཆུབ་སེམས་དཔའི་གང་ཟག་ཡོད་ཟེར་བ་རེད། དེ་ནས་འདོད་ཁམས་དམིགས་བསལ་ཞེས་ད་འདོད་པ་ན་སྤྱོད་པ་ན་རང་སངས་རྒྱས་དང་དེ་བཞིན་གཤེགས་པ་བསམ་གྱིས་མི་ཁྱབ་པ་སྟེ། ཨ་ནི་འདོད་ཁམས་སུ་རང་སངས་རྒྱས་ཡོད་རེད། གཟུགས་ཁམས་ལ་རང་སངས་རྒྱས་ཡོད་མ་རེད། ཨ་ནི་དེ་བཞིན་གཤེགས་པ་ཡོད་གསུངས་པ་དེ་བཞིན་གཤེགས་པ། ད་མཆོག་གི་སྤྲུལ་སྐུའི་མཛད་པ་སྟོན་མཁན་དེ་བཞིན་གཤེགས་པ་ཡོད། དེ་བཞིན་གཤེགས་པའི་གང་ཟག་ཡོད་ཅེས་པ། ཨ་ནི་ཁམས་ཀྱི་ཐོག་ནས་གང་ཟག་ལ་དབྱེ་བ་བྱས་ན་འདི་འདྲ་རེད་ཟེར་བ། དེ་ནི་ཐ་མ་དེ་རེད་ད། གང་ཟག་གི་ཐོབ་བྱེད་གང་ཟག་གི་དབྱེ་བ་ཐ་མ་དེ། བཅས་པས་རབ་ཏུ་དབྱེ་བ་ཇི་ལྟ་བུ་ཞེ་ན། ད་བཅས་པའི་སྒོ་ནས་གང་ཟག་ལ་དབྱེ་ན་ག་འདྲ་ཡིན་ཟེར་བ་རེད། དེ་ནི་མོས་པས་སྤྱོད་པ་ཅན་གྱི་གང་ཟག་དང་གཅིག་ལྷག་པའི་བསམ་པས་སྤྱོད་པ་ཅན་གང་ཟག་དང་གཉིས། མཚན་མ་དང་བཅས་པར་སྤྱོད་པ་ཅན་གང་ཟག་དང་གསུམ། མཚན་མ་མེད་པར་སྤྱོད་པ་ཅན་གང་ཟག་དང་བཞི། མངོན་པར་འདུ་བྱེད་མེད་པར་སྤྱོད་པ་ཅན་བྱང་ཆུབ་སེམས་དཔའི་གང་ཟག་དང་ལྔ་ཡོད་ཟེར་བ་རེད། འོ་ད་འདི་ཚང་མ་བར་མ་ཤེས་ཀྱི་རེད། དེ་ནས་ཤེས་རྒྱུ་ཡིན་ཟེར་བ་རེད། ད་དེ་ནས་རིམ་པ་བཞིན་བཤད་རེད། ཁ་སང་དེ་ང་ཚོ་འགྲོ་དྲག་རེད་པ་དེ་རེད་ད། དེ་ནས་ཁ་སང་དང་པོ་གང་ཟག་ལ་དབྱེ་ཡོང་དུས་ག་ལ་སྤྱོད་པའི་དབྱེ་བ་ལ་བདུན་བཤད་པ་རེད། མགོ་ལ་དང་པོ་དེ་སྤྱོད་པའི་དབྱེ་བ་ལ་གང་ཟག་བདུན་བཤད་པའི་ནང་ནས་ཨ་ནི་འདོད་ཆགས་ལ་སྤྱོད་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། དེ་ཁ་སང་མགོ་ལ་མགོ་གང་ཟག་ད་རིམ་པ་དང་པོ་དེ་རེད། དང་པོ་སྤྱོད་པའི་དབྱེ་བ་ལ་གང་ཟག་བདུན་ཡོད་པའི་ནང་ནས་དང་པོ་འདོད་ཆགས་ལ་སྤྱོད་པ། འདོད་ཆགས་ལ་སྤྱོད་པའི་གང་ཟག་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་བ་རེད། དེ་ནི་དྲི་བ་དང་ལན་ལ་འདོད་ཆགས་ཤས་ཆེ་ཞིང་རྒྱུན་རིང་བའི་གང་ཟག་གོ་སྟེ། སྔོན་འདོད་ཆགས་ཤུགས་ཆེན་པོ་གོམས་པའི་རྐྱེན་གྱིས་ད་ལྟ་ཅ་ལག་ཐེབས་ཆག་ལ་ཡང་ཞེན་ཆགས་ཤུགས་ཆེན་པོ་ཡོད་ཅིང་། དེ་འདྲའི་ཞེན་ཆགས་དེ་ཡུན་རིང་པོའི་བར་དུ་ཡོད་མཁན་གྱི་གང་ཟག་ལ་ཟེར་བ་ཡིན་ཟེར་བ་རེད། དེ་ནི་རྣམ་པར་རྟོག་པ་ལ་སྤྱོད་པའི་བར་དུ་དེ་བཞིན་དུ་སྟེ། རྣམ་པར་རྟོག་པ་ཤས་ཆེ་ཞིང་རྒྱུན་རིང་བའོ་ཟེར་འདི་བར་དུ་མཉམ་དུ་འགྲོ་ཡ་རེད་ད། རྣམ་པར་རྟོག་པ་ལ་སྤྱོད་པའི་བར་དུ་ཡང་། དེ་བཞིན་དུ་སྟེ་རྣམ་པར་རྟོག་པ་ཤས་ཡུན་རིང་བའོ་སྟེ་ཟེར་བ། ཨ་ནི་གོང་དུ་ཞེ་སྡང་ལ་སྤྱོད་པའི་གང་ཟག་གཏི་མུག་ལ་སྤྱོད་པའི་གང་ཟག་ང་རྒྱལ་ལ་སྤྱོད་པའི་གང་ཟག་རྣམ་རྟོག་ལ་སྤྱོད་པའི་གང་ཟག་བཞི་བཤད་པ་རེད། འདི་ཚོ་ཡང་ག་འདྲ་རེད་ཟེར་ན་བཤད་སྟངས་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། དཔེར་ན་ཞེ་སྡང་ལ་སྤྱོད་པའི་གང་ཟག་བཤད་ན། དེ་ནས་ སྔོན་ཞེ་སྡང་ཤུགས་ཆེན་པོ་ཞེ་པོ་ཅིག་གོམས་པའི་དབང་གིས་ད་ལྟ་ཞེ་སྡང་སྐྱེ་ས། ཞེ་སྡང་སྐྱེ་འོས་པ། ཞེ་སྡང་སྐྱེ་ས་ཆུང་ཆུང་དེ་ཚོ་ལ་ཡང་དམིགས་ནས་ཞེ་སྡང་ཤུགས་ཆེན་པོ་སྐྱེ། དེ་ནས་ཞེ་སྡང་དེ་ཡུན་རིང་པོ་བསྡད་མཁན་གྱི་གང་ཟག་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་དེ་ནང་བཞིན་གཏི་མུག་ལ་སྤྱོད་པའི་གང་ཟག་ལ་དེ་འདྲ་སྦྱར་ཡ་རེད། ཨ་ནི་སྔོན་གཏི་མུག་ཤུགས་ཆེན་པོ་གོམས་པའི་རྐྱེན་གྱིས་ད་ལྟ་གཏི་མུག་ཤུགས་ཆེན་པོ་སྐྱེ། སྐྱེས་པ་མ་ཚད་ཡུན་རིང་པོ་བསྡད་བསྡད་མཁན་གང་ཟག་དེ་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ང་རྒྱལ་ལ་སྤྱོད་པའི་གང་ཟག་ཟེར་ཏེ་ད་དེ་གང་སྤྱོད་པའི་གང་། སྔོན་ང་རྒྱལ་ཤུགས་ཆེན་པོ་གོམས་པའི་རྐྱེན་གྱིས་ད་ལྟ་ང་རྒྱལ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེ། སྐྱེས་པ་མ་ཚད་ཡུན་རིང་པོ་རིང་ལ་ང་རྒྱལ་བསྡད་མཁན་གྱི་གང་ཟག་ལ་ཟེར་གྱི་རེད་ཟེར་དགོས། ཨ་ནི་ཐ་མ་དེ་རྣམ་པར་རྟོག་པ་ཤས་ཆེར་ཡུན་རིང་བའོ་ཟེར་དེ་རེད། རྣམ་རྟོག་ལ་སྤྱོད་པའི་གང་ཟག་ཟེར་དེ་རེད། རྣམ་པར་རྟོག་པའི་ཤས་ཆེར་ཡུན་རིང་བ་ཟེར་ན། དེ་ནི་རྣམ་རྟོག་ལ་སྤྱོད་པའི་གང་ཟག་ཟེར་ན་ག་འདྲ་ཅིག་ཟེར། སྔོན་མ་རྣམ་རྟོག་ལ་གོམས་པའི་རྐྱེན་གྱིས་ད་ལྟ་རྣམ་རྟོག་ཤུགས་ཆེན་པོ་ཞེ་པོ་ཡོད་པ། ཡོད་པ་དེའང་ཡུན་རིང་པོའི་རིང་ལ་བསྡད་བསྡད་མཁན་གང་ཟག་དེ་ལ་ཟེར་གྱི་རེད་ཟེར་བ་རེད། འདི་གི་གང་ཟག་ལྔ་ཕྱིན་པ་རེད་ད། འདོད་ཆགས་ལ་སྤྱོད་པའི་གང་ཟག་ཞེ་སྡང་ལ་སྤྱོད་པའི་གང་ཟག་གཏི་མུག་ལ་སྤྱོད་པའི་གང་ཟག་ང་རྒྱལ་ལ་སྤྱོད་པའི་གང་ཟག་རྣམ་རྟོག་ལ་སྤྱོད་པའི་གང་ཟག་ཟེར་ནས་དེ་གང་ཟག་ལྔ་ཕྱིན་པ་རེད། དེ་ཚོ་གང་ཟག་དེ་ཚོ་སོ་སོ་སོ་རེ་རེ་ཡོད་རེད། ཡིན་དོན་དག་དེ། ཉོན་མོངས་ངམ་རྣམ་རྟོག་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས། སྐྱེས་ནས་ཡུན་རིང་པོ་རིང་ལ་བསྡད་བསྡད་མཁན་གྱི་གང་ཟག་དེ་ལ་ཨ་ནི་ད་ལྟའི་གང་ཟག་ལྔ་པོ་དེ་ཟེར་གྱི་རེད་ཟེར། དཔེར་ན་ཞེ་སྡང་ལ་སྤྱོད་པ་ཟེར་དཔེ་བཞག་ན། ཨ་ནི་ཞེ་སྡང་ཤུགས་ཆེན་པོ་ཅིག་ཞེ་པོ་སྐྱེས། སྐྱེས་པ་མ་ཚད་དེ་འདྲའི་ཞེ་སྡང་ཁོང་ཁྲོ་དེ་ཡུན་རིང་པོ་རིང་ལ་བསྡད་བསྡད་མཁན་གང་ཟག་དེ་ལ་ཨ་ནི་ཞེ་སྡང་ལ་སྤྱོད་པའི་གང་ཟག་ཟེར་གྱི་རེད་ཟེར་བ་རེད། ཨ་ནི་སོ་སོ་འདི་ནང་ལ་ཚུད་ཀྱི་ཡོད་མེད་བལྟ་དགོས་རེད་བ། འདི་ནང་ལ། དེ་ནས་ད་ཆ་མཉམ་པར་སྤྱོད་པ་གང་ཞེ་ན་ཟེར། ད་གང་ཟག་དྲུག་པ་དེ་རེད། ཆ་མཉམ་པར་སྤྱོད་པའི་གང་ཟག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ཉོན་མོངས་པ་རང་བཞིན་དུ་གནས་པའོ་སྟེ། སྔོན་སྤང་བྱ་ཉོན་མོངས་ལ་ཡང་དེ་ཙམ་གོམས་ཆ་མེད་པ། སྤང་བྱ་དེ་སྤོང་བའི་གཉེན་པོ་ལ་ཡང་དེ་ཙམ་ལ་གོམས་ཆ་མེད་པའི་རྐྱེན་གྱིས། ད་ལྟ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་རྣམ་རྟོག་ག་འདྲ་ཅིག་སྐྱེས་པ་ཡིན་ན་ཤུགས་ཆེ་ཆུང་འདྲ་འདྲ་ཡོད། སྐྱེ་མཁན་གྱི་གང་ཟག་དེ་ལ་ཟེར་གྱི་རེད་ཟེར་བ་རེད། དེ་གང་ཟག་དྲུག་པ་དེ། ད་བདུན་པ་ཉོན་མོངས་ཆུང་བ་གང་ཞེ་ན། ད་ཉོན་མོངས་ཆུང་བའི་གང་ཟག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར། གང་ཟག་བདུན་པ་དེ་རེད། ཉོན་མོངས་ཆུང་བའི་གང་ཟག་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། ཉོན་མོངས་པ་ཤིན་ཏུ་བསགས་པའི་རང་བཞིན་དུ་གནས་པའོ་སྟེ། སྔོན་མ་དེ་ནི་ཉོན་མོངས་ཀྱི་ཁ་གཏད་ལ་གོམས་ཆ་ཆེན་པོ་ཡོད་པའི་རྐྱེན་གྱིས། ད་ལྟ་ཉོན་མོངས་སྐྱེ་ས་ཤུགས་ཆེན་པོ་དགྲ་ལྟ་བུ་ཅིག་ཐུག་བྱུང་ན་ཡང་། ཉོན་མོངས་ཤུགས་ཆུང་ཆུང་ལས་མི་སྐྱེ། ཨ་ནི་ནམ་རྒྱུན་ཉོན་མོངས་སྐྱེ་ས་འབྲིང་ཆུང་ཆུང་དེ་ཚོ་ལ། དེ་ཚོ་དང་འགལ་འདུ་བརྒྱབ་ན་ཉོན་མོངས་རྩ་ནས་མི་སྐྱེ་གང་ཟག་དེ་ལ། ཨ་ནི་ཉོན་མོངས་ཤུགས་ཆུང་བ་ལ་སྤྱོད་པའི་གང་ཟག་ཟེར་གྱི་རེད་ཟེར་བ། ཉོན་མོངས་པ་ཤིན་ཏུ་རང་བཞིན་དུ་གནས་པའོ་སྟེ་ཟེར། ཡང་བསྐྱར་ཞུས་ན། སྔོན་དེ་ནས་ཉོན་མོངས་ཀྱི་གཉེན་པོ་ལ་གོམས་པའི་གོམས་ཆ་ཤུགས་ཆེན་པོ་ཡོད་པའི་རྐྱེན་གྱིས། ད་ལྟ་ཉོན་མོངས་སྐྱེ་ས། ཉོན་མོངས་སྐྱེ་ས། དཔེར་ན་དགྲ་ལྟ་བུ་ཅིག་དང་ཐུག་བྱུང་ན་ཡང་། དེ་འདི་རུ་ག་སོ་རུ། ཉོན་མོངས་ཤུགས་ཆེན་པོ་སྐྱེ་ས་དགྲ་ལྟ་བུ་ཅིག་ཐུག་ན་ཡང་། ཉོན་མོངས་ཤུགས་ཆུང་ཆུང་ལས་མི་སྐྱེ། ནམ་རྒྱུན་ནས་ཉོན་མོངས་སྐྱེ་ས་འབྲིང་དང་ཆུང་ཆུང་དེ་ཚོ་དང་འགལ་འདུ་བརྒྱབ་ན་ད་ཉོན་མོངས་རྩ་ནས་མི་སྐྱེ་གང་ཟག་དེ་ལ་ཟེར་གྱི་རེད་ཟེར་གྱི་རེད། འོ་ད་འདི། དེ་ནས་གཅིག་བཤད་པ་རེད། ད་དེ་ནས་ཐེག་པའི་སྒོ་ནས་དབྱེ་བའི་དེ་རེད། ད་དེ་ནས་ཉན་ཐོས་ཀྱི་ཐེག་པ་བ་གང་ཞེ་ན། ད་འདི་ད་སྡེ་ཚན་གཅིག་ཕྱིན་པ་རེད། སྤྱོད་པའི་དབྱེ་བ་ཟེར་སྡེ་ཚན་དེ་སྤྱོད་པའི་དབྱེ་བ་དེ་ཕྱིན་ཚར་བ་རེད། ད་དེ་ནས་ངེས་འབྱུང་སྒོ་ནས་དབྱེ་བའི་གང་ཟག་དེ་ཚོ་བཤད་ཀྱི་རེད། དེ་ལ་གསུམ། ཉན་ཐོས་ཀྱི་ཐེག་པ་པ། ཉན་ཐོས་ཀྱི་ཐེག་པ་པ་ཟེར་ན། ཉན་ཐོས་ཀྱི་ཐེག་པ་ཉམས་ལེན་བྱེད་མཁན་གྱི་གང་ཟག་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ། ཉན་ཐོས་ཀྱི་ཐེག་པ་པ་གང་ཞེ་ན་ཟེར། ཉན་ཐོས་ཀྱི་ཐེག་པ་ ཉམས་ལེན་བྱེད་མཁན་གང་ཟག་དེ་ག་འདྲ་ཅིག་ལ་ཟེར་གི་རེད་ཟེར་བ་རེད། དེ་ནི་ཆོས་ཉིད། ཉན་ཐོས་ཀྱི་ཆོས་ཉིད་ངེས་པའམ་མ་ངེས་པ་ལ་གནས་པ་དང་རང་བཞིན་གྱི་དབང་པོ་རྟུལ་བ་དང་བདག་རྣམ་པར་ཐར་པར་བྱ་བའི་ཕྱིར་སྨོན་ལམ་བཏབ་པ་དང་ཡིད་འབྱུང་བ་དང་འདོད་ཆགས་ལས་རྣམ་པར་གྲོལ་བའི་རྣམ་པ་བསམ་པ་ཅན་དང་ཉན་ཐོས་ཀྱི་སྡེ་སྣོད་ལ་དམིགས་ནས་ཆོས་ཀྱི་རྗེས་སུ་འགྲོ་ཆོས་སྒྲུབ་ཅིང་སྡུག་བསྔལ་གྱི་མཐར་ཕྱིན་པ་ཐོབ་པའོ་བར་དུ། ཉན་ཐོས་ཀྱི་ཐེག་པ་ཉམས་ལེན་བྱེད་མཁན་གྱི་གང་ཟག་དེ་བཤད་པ་རེད། ད་དེ་ན་ནི་ཉན་ཐོས་ཀྱི་ཆོས་ཉིད་ཀྱི་ངེས་པའམ་སྟེ་ཟེར་བ་རེད། དེ་ན་མཐའ་གཅིག་ཏུ་ཉན་ཐོས་དགྲ་བཅོམ་པ་ཐོབ་འགྲོ་མཁན་གང་ཟག་འམ། ད་ཉན་ཐོས་ཀྱི་ཆོས་ཉིད་ངེས་པ་ཟེར་ན་མཐའ་གཅིག་ཏུ་མ་འོངས་པ་ན་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་ཟེར་བ་རེད། མ་ངེས་པ་ལ་གནས་པ་དང་སྟེ། ད་ལྟ་ཉན་ཐོས་ཡིན་ན་ཡང་མ་འོངས་པ་ན་ཐེག་ཆེན་ཡང་ཆགས་སྲིད་པ། རང་རྒྱལ་ཡང་ཆགས་སྲིད་མཁན་དེ་ལ་ཉན་ཐོས་དེ་ལ་ཟེར་གྱི་རེད་ཟེར་བ། ད་ཉན་ཐོས་ཀྱི་ཆོས་ཉིད་རིགས་ངེས་པའམ་སྟེ། མཐའ་གཅིག་ཏུ་མ་འོངས་པ་ན་ཉན་ཐོས་དགྲ་བཅོམ་པ་ཆགས་འགྲོ་མཁན་དེ། མ་ངེས་པ་ལ་གནས་པ་དང་སྟེ། ད་ལྟ་ཉན་ཐོས་ཡིན་ན་ཡང་མ་འོངས་པ་ན་ཐེག་ཆེན་ཆགས་སྲིད་པ། རང་རྒྱལ་ཆགས་སྲིད་མཁན་དེ་ལ་ཟེར་གྱི་རེད་ཟེར་བ། ཨ་ནི་རང་བཞིན་གྱི་དབང་པོ་རྟུལ་བ་དང་སྟེ། རང་རྒྱལ་དང་ཐེག་ཆེན་ལ་ལྟོས་ན་རང་བཞིན་གྱི་རིག་པ་དུལ་བ་ཡོད་མཁན་ཡིན་པ་ཟེར་བ་རེད། ག་རེ་ཟེར་ན་ཉན་ཐོས་རང་རྒྱལ་ཐེག་ཆེན་གསུམ་ནང་ནས་ཁོ་ཉན་ཐོས་དེ་རིག་པ་སྐྱོ་ཤོས་རེད་དེ་བ་རེད། བྱས་ཙང་རང་བཞིན་གྱི་དབང་པོ་རྟུལ་བ་དང་སྟེ་ཟེར་བ་རེད། རང་རྒྱལ་དང་ཐེག་ཆེན་ལ་ལྟོས་ན་རང་བཞིན་གྱི་རིག་པ་དུལ་བ་ཡོད་མཁན་ཟེར་བ་རེད། ད་དེ་ཡང་ཉན་ཐོས་འདྲ། བདག་རྣམ་པར་ཐར་པའི་ཕྱིར་སྨོན་ལམ་བཏབ་པ་དང་སྟེ། ང་རང་གཅིག་པུ་འཁོར་བ་ལས་ཐར་བའི་ཆེད་དུ་སྨོན་ལམ་རྒྱག་མཁན་ཟེར་བ་རེད། བདག་རྣམ་པར་ཐར་པའི་ཕྱིར་སྨོན་ལམ་བཏབ་པ་ཟེར་ན། རང་སོ་སོ་གཅིག་པུ་འཁོར་བ་ལས་ཐར་བའི་སྨོན་ལམ་རྒྱབ་མཁན་ཡིན་པ་ཟེར་བ་རེད། ཡིད་འབྱུང་བ་དང་སྟེ། སྡུག་བསྔལ་གྱི་བདེན་པ་ལ་སྐྱོ་བའི་སེམས་ཡོད་མཁན་ཟེར་བ། འདོད་ཆགས་དང་བྲལ་བ་སྟེ། ཀུན་འབྱུང་ལ་ཞེན་ཆགས་མེད་མཁན་ཟེར་བ་རེད། རྣམ་པར་གྲོལ་བའི་བསམ་པ་ཅན་ཏེ། དེ་ནས་འགོག་བདེན་ཐོབ་པའི་ཆེད་དུ་ལམ་སྒོམ་འདོད་ཡོད་མཁན་ཟེར་བ་རེད། ཉན་ཐོས་ཀྱི་སྡེ་སྣོད་ལ་དམིགས་ནས་ཆོས་ཀྱི་རྗེས་སུ་མཐུན་པའི་ཆོས་སྒྲུབ་ཅིང་སྟེ། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པའི་ཆེད་དུ་ཉན་ཐོས་ཀྱི་སྡེ་སྣོད་ལ་ཐོས་བསམ་སྒོམ་གསུམ་བྱེད་མཁན་ཟེར་བ་རེད། ཨ་ནི་གང་སྡུག་བསྔལ་མཐར་ཕྱིན་པའོ་དེ་མཐར། ཨ་ནི་ལྷག་བཅས་དགྲ་བཅོམ་དང་། ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས་ཐོབ་འགྲོ་མཁན་གང་ཟག་དེ་ཚོ། ཨ་ནི་ཉན་ཐོས་ཀྱི་ཐེག་པ་ཉམས་ལེན་བྱེད་མཁན་གྱི་གང་ཟག་དེ་ཚོ་ཡིན་ཟེར་བ་རེད། འོ་དེ་ཚོ་ཚང་མ་བཤད་སོང་བ་རེད། ད་དེ་ཚོ་ད་ཁོ་དྲི་བ་ལ་ཉན་ཐོས་ཀྱི་ཐེག་པ་བ་གང་ཞེ་ན་ཟེར། ཉན་ཐོས་ཀྱི་ཐེག་པ་ཉམས་ལེན་བྱེད་མཁན་གང་ཟག་དེ་ག་འདྲ་ཅིག་རེད་ཟེར་བ་རེད། ཨ་ནི་འདི་འདྲ་ཅིག་རེད་ཞེས་པ་རེད། ད་དེ་ནས་དྲི་བ་གཉིས་པ། རང་སངས་རྒྱས་ཐེག་པ་གང་ཞེ་ན། ད་དེ་བཤད་ཏོག་ཙམ་མ་གཏོགས་གཅིག་པ་འདྲ་ཞིག་ཡོད་རེད། རང་སངས་རྒྱས་ཀྱི་ཐེག་པ་གང་ཞེ་ན་སྟེ། དེ་ནས་རང་རྒྱལ་གྱི་ཐེག་པ་ཉམས་ལེན་བྱེད་མཁན་གྱི་གང་ཟག་དེ་ག་འདྲ་ཅིག་རེད་ཟེར་བ་རེད། ཨ་ནི་ལན་ལ། རང་སངས་རྒྱས་ཀྱི་ཆོས་ཉིད་ངེས་པའམ་སྟེ། མཐའ་གཅིག་ཏུ་མ་འོངས་པ་ན་རང་སངས་རྒྱས་ཆགས་འགྲོ་མཁན་དེ་ཟེར་བ་རེད། མ་ངེས་པ་ལ་གནས་པ་དང་སྟེ། ད་ལྟ་རང་རྒྱལ་གྱི་རིགས་ཅན་ཡིན་ན་ཡང་མ་འོངས་པ་ན་ཡང་ན་ཉན་ཐོས་ཆགས་སྲིད་པ། ཡང་ན་ཐེག་ཆེན་ཆགས་སྲིད་མཁན་དེ་ཡིན་པ་བྱས། རང་བཞིན་གྱི་དབང་པོ་འབྲིང་། རང་བཞིན་གྱི་དབང་འབྲིང་དང་སྟེ། ཉན་ཐོས་དང་ཐེག་ཆེན་ལ་ལྟོས་ན་རང་བཞིན་གྱི་རིག་པ་འབྲིང་ང་ཡོད་མཁན་ཡིན་པ་བྱེད་དགོས། ཨ་ནི་བདག་ཐར་པར་བྱ་བའི་ཆེད་དུ་སྨོན་ལམ་བཏབ་པ་དང་སྟེ། སོ་སོ་གཅིག་པུ་འཁོར་བ་ལས་ཐར་བའི་ཆེད་དུ་སྨོན་ལམ་རྒྱག་མཁན་ཟེར་བ་རེད། ཡིད་འབྱུང་བ་དང་ཟེར་ན། ཨ་ནི་སྡུག་བསྔལ་བདེན་པ་ལ་སྐྱོ་བའི་སེམས་ཡོད་མཁན། འདོད་ཆགས་དང་བྲལ་བ་དང་སྟེ། ཀུན་འབྱུང་བདེན་པ་ལ་ཞེན་ཆགས་མེད་མཁན། རྣམ་པར་གྲོལ་བའི་བསམ་པ་ཅན་ཏེ། དེ་ནས་འགོག་བདེན་ཐོབ་པའི་ཆེད་དུ་འདིར་བ། འགོག་བདེན་ཐོབ་པའི་ཆེད་དུ་ལམ་སྒོམ་འདོད་ཡོད་མཁན་ཟེར་བ་རེད། ཧ་ལམ་ཧ་ལམ་མ་གཏོགས་ཉན་ཐོས་དང་འདྲ་བོ་ཡོད་རེད། ཨ་ནི་བདག་ཉིད་མངོན་པར་རྫོགས་པར་བྱང་ཆུབ་པར་བྱ་བའི་བསམ་པ་ཅན་ཏེ། ཨ་ནི་ གཞན་སློབ་དཔོན་ལྟ་བུ་ལ་མ་ལྟོས་པར་རང་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཡོད་མཁན་ཟེར་བ་རེད། ཉན་ཐོས་ཀྱི་སྡེ་སྣོད་ལ་དམིགས་ནས་ཆོས་ཀྱི་རྗེས་སུ་མཐུན་པའི་ཆོས་སྒྲུབ་པ་ཟེར། ད་ཐེག་ཆེན་ལ་ཐེག་ཆེན་གྱི་སྡེ་སྣོད་ཡོད་རེད། ཉན་ཐོས་ལ་ཉན་ཐོས་ཀྱི་སྡེ་སྣོད་ཡོད་རེད་དེ། རང་སངས་རྒྱས་ལ་སྡེ་སྣོད་དམིགས་བསལ་ཡོད་མ་རེད་དེ། ཡིན་ནའི་སློབ་སྦྱོང་བྱེད་ས་དེ་ཉན་ཐོས་སྡེ་སྣོད་ལ། དམིགས་ཡུལ་ཁ་ཁ་རེད་དེ། སློབ་སྦྱོང་བྱེད་ས་དེ་ཉན་ཐོས་སྡེ་སྣོད་ལ་གཞི་བཞག་སློབ་སྦྱོང་བྱེད་དགོས་རེད། བྱས་ཙང་ཉན་ཐོས་ཀྱི་སྡེ་སྣོད་ལ་དམིགས་ནས་ཆོས་ཀྱི་རྗེས་སུ་མཐུན་པའི་ཆོས་སྒྲུབ་པ་དང་སྟེ། སློབ་སྦྱོང་བྱེད་ས་ཉན་ཐོས་ཀྱི་སྡེ་སྣོད་ཀྱི་སྟེང་དུ་སློབ་སྦྱོང་བྱས་ནས། འབྲས་བུ་རང་སངས་རྒྱས་ཀྱི་འབྲས་བུ་ཐོབ་པའི་ཆེད་དུ་ཨ་ནི་ཐོས་བསམ་སྒོམ་གསུམ་བྱེད་མཁན་དེ་ལ་ཡིན་པ་ཟེར་བ་རེད། ཉན་ཐོས་ཀྱི་སྡེ་སྣོད་ལ་དམིགས་ནས་ཆོས་ཀྱི་རྗེས་སུ་མཐུན་པའི་ཆོས་སྒྲུབ་པ་སྟེ། སློབ་སྦྱོང་བྱེད་ས་ཉན་ཐོས་ཀྱི་སྡེ་སྣོད་ཀྱི་སྟེང་དུ་སློབ་སྦྱོང་བྱེད། ཡིན་ན་ཡང་དམིགས་ཡུལ་དེ་རང་སངས་རྒྱས་ཀྱི་འབྲས་བུ་ཐོབ་པའི་ཆེད་དུ། དེ་འདྲའི་གི་ཐོས་བསམ་སྒོམ་གསུམ་ཉམས་ལེན་བྱེད་མཁན་ཡིན་པ་ཟེར་བ་རེད། ད་དེ་ནས་འདིའི་རྗེས་ལ་དེ་ལྷག་མ་དེ་སྡོམ་བྱས་རེད། ངེས་པར་འབྱེད་པའི་ཆ་དང་མཐུན་པ་སྔོན་སྐྱེས་པའམ། ངེས་པར་འབྱེད་པའི་ཆ་དང་མཐུན་པ་སྔོན་མ་སྐྱེས་པའམ། ངེས་པར་འབྱེད་ཆ་དང་སྔོན་སྐྱེས་པའམ། སྔོན་འབྲས་བུ་མ་ཐོབ་པའམ། སྔོན་འབྲས་བུ་ཐོབ་པའམ་གང་ཡང་རུང་སྟེ། སངས་རྒྱས་འབྱུང་བ་མེད་བདག་ཉིད་ཀྱི་ལམ་མངོན་དུ་བྱས་ནས་བསེ་རུ་ལྟ་བུ་སྟེ། རང་གཅིག་པུར་གནས་པ། རང་རྒྱལ་བར་གྱུར་པ། ཚོགས་ན་སྤྱོད་པ། ཚོགས་ན་སྤྱོད་པ་གང་སྡུག་བསྔལ་གྱི་མཐར་ཕྱིན་པའོ་སྟེ། ཟེར་འདི་བར་དུ་སྟེ། འདི་བར་ཆ་ཚང་བསྡོམས་ནས། དེ་ནས་སྟེ། དེ་རེད་ཁ་སོ་རེད། འཁོར་བའི་ལུས་རྟེན་ཐ་མ་ལ། སངས་རྒྱས་དང་ཉན་ཐོས་རྩ་ནས་མེད་པའི་ཞིང་ཁམས་གཅིག་ཏུ། ཁོ་རང་ཁོ་རང་གིས་རང་སངས་རྒྱས་འབྲས་བུ་ཐོབ་མཁན་དེ་ཡིན་པ། དེ་ལ་བསེ་རུ་ལྟ་བུའི་དགྲ་བཅོམ་དང་ཚོགས་ན་སྤྱོད་པའི་དགྲ་བཅོམ་ཟེར་མཁན་གཉིས་ཡོད་ཟེར་གི། འོ་འདི་བཤད་སོང་བ་རེད། ངེས་པར་འབྱེད་པའི་ཆ་དང་མཐུན་པ་སྔོན་མ་སྐྱེས་པའམ། ངེས་པར་འབྱེད་པའི་ཆ་དང་མཐུན་པ་སྔོན་སྐྱེས་པའམ། སྔོན་འབྲས་བུ་མ་ཐོབ་པའམ། སྔོན་འབྲས་བུ་ཐོབ་ཀྱང་ཐོབ་པ་གང་ཡང་རུང་སྟེ། སངས་རྒྱས་འབྱུང་བ་མེད་པའི་བདག་ཉིད་ཀྱི་ལམ་མངོན་དུ་བྱས་ནས་བསེ་རུ་ལྟ་བུར་གྱུར་ཏེ་རང་གཅིག་པུར་གནས་པའམ། རང་རྒྱལ་བར་གྱུར་ཏེ་ཚོགས་ན་སྤྱོད་པ། གང་སྡུག་བསྔལ་གྱི་མཐར་ཕྱིན་པའོ་སྟེ་ཟེར་བ་རེད། ཨ་ནི་འཁོར་བའི་ལུས་རྟེན་ཐ་མ་ལ། སངས་རྒྱས་དང་ཉན་ཐོས་རྩ་ནས་མེད་པའི་ཞིང་ཁམས། འདོད་པའི་ཁམས་ཀྱི་ཞིང་ཁམས་གཅིག་ཏུ། ཨ་ནི་ཁོ་རང་ཁོ་རང་གིས་རང་སངས་རྒྱས་འབྲས་བུ་ཐོབ་པ་ཡིན་མཁན། དེ་འདྲ་དེ། བསེ་རུ་ལྟ་བུའི་རིགས་ཅན་འདྲ་བའི། དེ་འདྲ་དེ་ལ་བསེ་རུ་ལྟ་བུའི་རིགས་ཅན་གཅིག་དང་ཚོགས་ན་སྤྱོད་པའི། བསེ་རུ་ལྟ་བུའི་རང་སངས་རྒྱས་དང་ཚོགས་ན་སྤྱོད་པའི་རང་སངས་རྒྱས་གཉིས་ཡོད་རེད་ཟེར། བསེ་རུ་ལྟ་བུའི་རང་སངས་རྒྱས་དེ་ཁོ་རང་གཅིག་པུ་བསྡད་མཁན་གྱི། ཁོ་རང་ག་དུས་བསྡད་ན་ཡང་ཁོ་རང་གཅིག་པུ་རང་བསྡད་མཁན་རང་སངས་རྒྱས་རེད་ཟེར། ཚོགས་ན་སྤྱོད་པའི་རང་སངས་རྒྱས་ཟེར་ན་ཡང་རོགས་པ་རང་སངས་རྒྱས་གཞན་དང་མཉམ་དུ་བསྡད་མཁན་རང་སངས་རྒྱས་དེ་དེ་ན་གཉིས་ཡོད་ཟེར་བ་རེད། འོ་འདི་བར་དུ་བཤད་སོང་། ད་དེ་ནི་ཐེག་པ་ཆེན་པོ་བ་གང་ཞེ་ན་ཟེར། ད་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་མཁན་གང་ཟག་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་བ་རེད། ཨ་ནི་ལན་ལ་ད་བྱང་ཆུབ་སེམས་དཔའི་ཆོས་ཉིད་ཀྱི་ངེས་པའམ་སྟེ། མཐའ་གཅིག་ཏུ་མ་འོངས་པ་ན་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་མཁན་ཡིན་པ་ཟེར་བ་ཡིན་པ། མ་ངེས་པ་ལ་གནས་པ་སྟེ་ཟེར་བ། མ་ངེས་གནས་པ་སྟེ། ད་ལྟ་ཐེག་ཆེན་ཡིན་ན་ཡང་མ་འོངས་པ་ན་ཐེག་དམན་ལ་འགྲོ་སྲིད་མཁན་ཡིན་པ། དེ་ནས་རང་བཞིན་གྱི་དབང་པོ་རྣོ་བ་སྟེ། ཉན་ཐོས་དང་རང་རྒྱལ་ལ་ལྟོས་ན་རང་བཞིན་གྱི་རིག་པ་ཡག་ཡོད་མཁན་ཟེར་བ། སེམས་ཅན་ཐམས་ཅད་རྣམ་པར་ཐར་བའི་ཕྱིར་སྨོན་ལམ་འདེབས་པ་སྟེ། སེམས་ཅན་ཐམས་ཅད་འཁོར་བ་ལས་ཐར་བའི་ཆེད་དུ་སྨོན་ལམ་རྒྱག་མཁན་ཟེར་བ། མི་གནས་པའི་མྱ་ངན་ལས་འདས་པའི་བསམ་པ་ཅན་ཏེ། སངས་རྒྱས་ཀྱི་ཐུགས་ཆོས་སྐུ་ཐོབ་པར་བྱེད་པའི་ཆེད་དུ་ལམ་སྒོམ་འདོད་ཡོད་མཁན་ཟེར་བ། ཨ་ནི་བྱང་ཆུབ་སེམས་དཔའི་སྡེ་སྣོད་ལ་དམིགས་ནས་ཆོས་ཀྱི་རྗེས་སུ་མཐུན་པའི་ཆོས་སྒྲུབ་ཅིང་སྟེ། ཐེག་པ་ཆེན་པོའི་སྡེ་སྣོད་ཀྱི་སྟེང་དུ་སློབ་སྦྱོང་བྱས་ནས་ཐོས་བསམ་སྒོམ་གསུམ་བྱེད་མཁན་ཡིན་པ་ཟེར་བ་རེད། བྱང་ཆུབ་སེམས་དཔའི་སྡེ་སྣོད་ལ་དམིགས་ནས་ཆོས་ཀྱི་རྗེས་སུ་མཐུན་པའི་ཆོས་སྒྲུབ་ཅིང་སྟེ། སློབ་སྦྱོང་བྱེད་ས་ཐེག་པ་ཆེན་པོའི་སྡེ་སྣོད་ཀྱི་སྟེང་དུ་སློབ་སྦྱོང་བྱེད་པའི་སྒོ་ནས་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱེད་མཁན་ཡིན་པ་ཟེར་བ་རེད། སེམས་ཅན་རྣམས་ཡོངས་སུ་སྨིན་པར་བྱེད་དེ། རང་གི་ཆོས་འཁོར་དང་པོའི་གདུལ་བྱ་རྣམས་ཉོན་མོངས་སྤང་བྱ་མཐོང་སྤང་སྤང་ཆོག་ཆོག་གཉེན་པོ་མཐོང་ལམ་སྐྱེ་ཆོག་ཆོག་བཟོས་ནས་བཞག་མཁན་ཡིན་པ་ཟེར་བ་རེད། དཔེར་ན་ད་མཆོག་གི་སྤྲུལ་སྐུ་མཛད་པ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་འགྲོ་དུས་གང་ལ་ཁོ་རང་མཆོག་གི་སྤྲུལ་སྐུ་མཛད་པ་སྟོན་དགོས་ཀྱི་ཡོད། མཆོག་གི་སྤྲུལ་སྐུ་མཛད་པ་སྟོན་འགྲོ་དུས་ཆོས་འཁོར་དང་པོའི་གདུལ་བྱ་དེ། ཉོན་མོངས་སྤང་ཆོག་ཆོག་གཉེན་པོ་ཡེ་ཤེས་སྐྱེ་ཆོག་ཆོག་བཟོས་ནས་བཞག་ཤེས་དགོས་རེད། དེ་འདྲ་རེད་ཟེར་དགོས་རེད་བ། ད་སེམས་ཅན་རྣམས་ཀྱང་ཡོངས་སུ་སྨིན་པར་བྱེད་པ་དང་སྟེ། སྨིན་པ་ཟེར་ན་དཔེར་ན་ཤིང་ཏོག་སྨིན་ན་ཟ་ཆོག་ཆོག་རེད་བ། འདི་སེམས་ཅན་སྨིན་པ་ཟེར་ན་ཉོན་མོངས་སྤང་ཆོག་ཆོག་བཟོས། སྤང་བྱ་མཐོང་སྤང་སྤང་ཆོག་ཆོག་བཟོས། གཉེན་པོ་མཐོང་ལམ་ཡེ་ཤེས་སྐྱེ་ཆོག་ཆོག་བཟོས་ནས་བཞག་གི་ཡོད་རེད། དེ་ལ་སེམས་ཅན་སྨིན་པར་བྱེད་པ་སོགས་སེམས་ཅན་རྣམས་ཀྱང་ཡོངས་སུ་སྨིན་པར་བྱེད་དེ། རང་གི་ཆོས་འཁོར་དང་པོའི་གདུལ་བྱ་རྣམས་སྤང་བྱ་མཐོང་སྤང་སྤང་ཆོག་ཆོག་བཟོས། གཉེན་པོ་མཐོང་ལམ་གྱི་སྐྱེ་ཆོག་ཆོག་བཟོས་ནས་བཞག་མཁན་ཡིན་པ་ཟེར་གོ། སངས་རྒྱས་ཞིང་ཡོངས་སུ་སྦྱོང་བ་སྟེ། མ་འོངས་པ་ན་རང་ཉིད་གང་དུ་འཚང་རྒྱ་བར་འདོད་པའི་ས་ཆ་དེ། ད་ལྟ་ནས་སྐྱོན་མེད་པ་དག་པ་དག་རྐྱང་དག་པ་དག་རྐྱང་དུ་བཟོས་ནས་བཞག་མཁན་ཡིན་པ་ཟེར་བ་རེད། ད་མ་འོངས་པ་ན་སོ་སོ་སངས་ག་བ་ལ་རྒྱས་དགོས་ཡོད་ན་རྒྱས་འདོད་ཡོད་ན་དེ་ས་ཆ་དེ་ད་ལྟ་ནས་སྐྱོན་རྩ་ནས་མེད་པ་དག་པ་དག་རྐྱང་དུ་བཟོས་དགོས་ཀྱི་ཡོད་རེད། ཨ་ནི་སངས་རྒྱས་ཡོངས་སུ་སྦྱོང་བ་སྟེ། མ་འོངས་པ་ན་རང་གང་དུ་འཚང་རྒྱ་བར་འདོད་པའི་ས་ཆ་དེ་ད་ལྟ་ནས་སྐྱོན་མེད་པ་དག་པ་དག་རྐྱང་དུ་བཟོས་ནས་བཞག་མཁན་ཡིན་པ་ཟེར་བ་རེད། ཨ་ནི་ལུང་བསྟན་པ་ཡང་ཐོབ་ཅིང་སྟེ། སངས་རྒྱས་ཀྱི་གོ་འཕང་ཐོབ་ཐག་ཆོད་ཡིན་པའི་ལུང་བསྟན་ཐོབ་མཁན་ཡང་ཡིན་པ་ཟེར་བ་རེད། ལུང་བསྟན་པ་ཡང་ཐོབ་ཅིང་ཟེར་ན། མ་འོངས་པ་ན་སོ་སོ་སངས་རྒྱས་ཀྱི་གོ་འཕང་ཐོབ་ཐག་ཆོད་ཡིན་པའི་ལུང་བསྟན་ཐོབ་མཁན་ཡང་ཡིན་པ་ཟེར་བ་རེད། དེ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱང་མངོན་པར་རྫོགས་པར་འཚང་རྒྱ་བ་སྟེ། མཐར་སྤང་བྱ་ཐམས་ཅད་སྤངས་ཚར་བ། རྟོགས་བྱ་ཐམས་ཅད་རྟོགས་ཚར་བའི་སངས་རྒྱས་ཀྱི་གོ་འཕང་ཐོབ་མཁན་དེ་ཚོ་ཨ་ནི་ཐེག་པ་ཆེན་པོའི་ཆོས་ལ་ཉམས་ལེན་བྱེད་མཁན་གང་ཟག་ཡིན་ཟེར་བ། ད་འདི་བར་དུ་ལན་སྤྲད་པ་རེད། དེ་ནས་དེའི་འོག་ལ་ད་དེ་རུ་བ། གསུམ་པ། བསྟན་པའི་དབྱེ་བ་ལ། བསྟན་པའི་དབྱེ་བ་ལ་གསུམ་ཡོད་རེད། འདི་ཚོགས་བསགས་མ་བསགས་ཟེར་ཏེ། ཚོགས་བསགས། ཚོགས་མ་བསགས། བསགས་མ་བསགས། བསགས་པ་ཟེར་གསུམ་ཡོང་གི་འདུག་འདི་སྦྱོར་ལམ་ལ་སྦྱར་བ་དང་། ཚོགས་ལམ་ལ་སྦྱར་བ་དང་སྦྱོར་ལམ་ལ་སྦྱར་བ་གཉིས་ཡོད་རེད། དང་པོ་ཚོགས་ལམ་རེད། ཚོགས་མ་བསགས་པ་གང་ཞེ་ན་ཟེར། ད་ཚོགས་མ་བསགས་པའི་གང་ཟག་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཅེས་པ་རེད། ད་ལྟ་དང་པོ་ང་ཚོ་ཚོགས་ལམ་ལ་སྦྱར་དགོས་རེད། ཚོགས་མ་བསགས་པའི་གང་ཟག་ཟེར་ག་འདྲ་ཅིག་ཟེར་དགོས་རེད་ཟེར་དུས་ལན་ལ། གང་བདེན་པའི་དབང་དུ་ཆོས་ལ་དམིགས་པའི་མོས་པ་དང་དད་པ་བྱུང་བའི་གང་ཟག་དེ། དེའང་ཐར་པའི་ཆ་དང་མཐུན་པ་ཆུང་ཞིང་ཚེ་རབས་ཀྱི་དུས་ངེས་པ་མེད་པ་དང་ལྡན་པའོ་སྟེ། བསྡོམས་ནས། སྦྱོར་ལམ་གྱི་རྒྱུ་དགེ་རྩ་ཆུང་ཆུང་ཡོད་མཁན་གྱི་ཚོགས་ལམ་པ་ཡིན་མཁན། སྦྱོར་ལམ་ག་དུས་ཐོབ་པའི་དུས་ཏན་ཏན་མེད་པའི་གང་ཟག་དེ་ལ་ཨ་ནི་ཚོགས་མ་བསགས་པ་ཟེར་གི་རེད་ཟེར་བ། འདི་ལས་སླ་པོ་རེད། གང་བདེན་པའི་དབང་དུ་བྱས་པའི་ཆོས་ལ་དམིགས་ནས་མོས་པ་དང་དད་པ་བྱུང་བའི་གང་ཟག་དེ། དེའང་ཐར་པའི་ཆ་དང་མཐུན་པ་ཆུང་ཞིང་ཚེ་རབས་ཀྱི་དུས་ངེས་པ་མེད་པར་ལྡན་པའོ་སྟེ། ཡང་བསྐྱར་ཞུས་ན། སྦྱོར་ལམ་གྱི་རྒྱུ་དགེ་རྩ་ཆུང་ཆུང་ཡོད་མཁན་གྱི་ཚོགས་ལམ་པ་ཡིན་པ་གཞིར་བཞག་པའི་སྟེང་དུ། སྦྱོར་ལམ་ག་དུས་ཐོབ་པའི་དུས་ཏན་ཏན་མེད་མཁན་གྱི་གང་ཟག་དེ་ལ་ཚོགས་མ་བསགས་པ་ཟེར་གི་རེད་ཟེར་བ། ཨ་ནི་གཉིས་པ། ཚོགས་བསགས་པ་ཡང་ཡིན་ལ་ཚོགས་མ་བསགས་པ་ཡིན་པ་གང་ཞེ་ན་སྟེ། ཚོགས་བསགས་པ་དང་མ་བསགས་པ་གཉིས་ཀ་ཡིན་མཁན་གང་ཟག་དེ་སུ་རེད་ཟེར་བ་རེད། དེ་ནི་ལན་ལ། དེ་ལན་ལ། གང་བདེན་པའི་དབང་དུ་བྱས་པའི་ཆོས་ལ་དམིགས་ནས་མོས་པ་དང་དད་པ་བར་མའི་གང་ཟག་དེ། དེའང་ཐར་པའི་ཆ་དང་མཐུན་པ་འབྲིང་དང་ཚེ་རབས་ངེས་པའི་དུས་དང་ལྡན་པའོ་སྟེ། བསྡོམས་ནས། ད། སྦྱོར་ལམ་གྱི་རྒྱུ་དགེ་རྩ་འབྲིང་པོ་ཡོད་མཁན་གྱི་ཚོགས་ལམ་པ་ཡིན་པ་གཞིར་བཞག་པའི་སྟེང་དུ། སྦྱོར་ལམ་ཐོབ་པའི་དུས་ངེས་སོང་བའི་གང་ཟག་དེ་ལ། ཨ་ནི་ཚོགས་བསགས་མ་བསགས་གཉིས་ཀ་ཡིན་མཁན་གང་ཟག་དེ་རེད་ཟེར་བ་རེད། ད་འདི་རེད་བ། ཚེ་རབས་ངེས་པའི་དུས་དང་ལྡན་པའོ་སྟེ། སྦྱོར་ལམ་གྱི་རྒྱུ་དགེ་རྩ་འབྲིང་པོ་ཡོད་མཁན་གྱི་ཚོགས་ལམ་པ་ཡིན་པ་གཞིར་བཞག་སྦྱོར་ལམ་ཐོབ་པའི་དུས་ངེས་སོང་བའི་གང་ཟག་དེ་ལ་ཚོགས་མ་བསགས་མ་བསགས་ཟེར་མཁན་དེ་རེད་ཟེར་བ་རེད། ད་གསུམ་པ། ཚོགས་བསགས་པའི་གང་ཟག་གང་ཞེ་ན་ཟེར་ན། ད་ཚོགས་བསགས་པའི་གང་ཟག་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་བ་རེད། དེ་ནི་ལན་ལ། གང་བདེན་པའི་དབང་དུ་བྱས་པའི་ཆོས་ལ་དམིགས་ནས་མོས་པ་དང་ལྡན་པའི་གང་ཟག་སྟེ། དེའང་ཐར་པའི་ཆ་དང་མཐུན་པ་ཆེན་པོ་ཚེ་རབས་དེ་ཉིད་དུ་དུས་ཆེན་ངེས་ལྡན་པའོ་སྟེ་ཟེར་བ་རེད། ཨ་ནི། སྦྱོར་ལམ་ཐོབ་པའི་རྒྱུ་དགེ་རྩ་ཆེན་པོ་ཡོད་མཁན་གྱི་ཚོགས་ལམ་པ་ཡིན་པ་གཞིར་བཞག་སྟེང་དུ། སྦྱོར་ལམ་ཚེ་འདིར་ཐོབ་པར་ངེས་པའི་གང་ཟག་དེ་ཡིན་ཟེར་བ་རེད། ལ་འདི་ཅར་དེ་གོ་བདེ་པོ་རེད་ད། ཚོགས་བསགས་པའི་གང་ཟག་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ལན་ལ། གང་བདེན་པའི་དབང་དུ་བྱས་པའི་ཆོས་ལ་དམིགས་ནས་མོས་པ་དང་དད་པ་བྱེད་པའི་གང་ཟག་དེའང་ཐར་པའི་ཆ་དང་མཐུན་པ་ཆེན་པོ་ཚེ་རབས་དེ་ཉིད་ཀྱི་དུས་ངེས་ཅན་ལྡན་པ་སྟེ་ཟེར་བ། སྦྱོར་ལམ་ཐོབ་པའི་རྒྱུ་དགེ་རྩ་ཆེན་པོ་ཡོད་མཁན་གྱི་ཚོགས་ལམ་པ་ཡིན་པ་གཞིར་བཞག་པའི་སྟེང་དུ་སྦྱོར་ལམ་དེ་རང་གི་ཚེ་འདིར་ཐོབ་པར་ངེས་པའི་གང་ཟག་དེ་ལ་ཟེར་བ་ཡིན་ཟེར་བ་རེད། འོ་འདི་ད་ཚོགས་ལམ་པ་ལ་སྦྱར་བ་རེད། ད་ཡང་བསྐྱར་བཤད་ནས་སྦྱོར་ལམ་པ་རེད། ཡང་ཚོགས་བསགས་པ་ནི་ཟེར་ཏེ་སྦྱོར་ལམ་ལ་སྦྱར་བ་རེད། ད་འདིར་སྦྱོར་ལམ་ནི་ཡང་ཚོགས་བསགས་པ་ནི་ཟེར་ཏེ། ད་ཡང་ཚོགས་བསགས་ཚོགས་མ་བསགས་ཚོགས་བསགས་མ་བསགས་གཉིས་ཀ་ཚོགས་བསགས་པ་ཟེར་ཏེ་སྦྱོར་ལམ་ལ་སྦྱར་ན་དེ་འདྲ་རེད་ཟེར། ཚོགས་མ་བསགས་པ་ནི་ཟེར། ཚོགས་མ་བསགས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཨ་ནི་ལན་ལ། བདེན་པའི་དབང་དུ་ཆོས་ལ་དམིགས་ནས་བདེན་པ་རྣམས་ལ་ཆོས་ལ་ངེས་པར་སེམས་པའི་བཟོད་པ་ཆུང་ངུ་དང་ལྡན་པ་དེའང་ངེས་པར་འབྱེད་པའི་ཆ་དང་མཐུན་པ་ཆུང་ངུ་ཚེ་རབས་དུས་ངེས་པ་མེད་པ་དང་དེ་ལྡན་པའོ་སྟེ་ཟེར། ད་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ད་སྦྱོར་ལམ་ལ་སྦྱར་དགོས་དུས། ད་ད་གིན་སྦྱོར་ལམ་གྱི་རྒྱུ་ཟེར་དགོས་རེད། ད་དེ་ད་རེས་ཚེ་ཚབ་ལ་མཐོང་ལམ་གྱི་རྒྱུ། མཐོང་ལམ་གྱི་རྒྱུ་དགེ་རྩ་ཆུང་ཆུང་ཡོད་མཁན་གྱི་སྦྱོར་ལམ་པ་ཡིན་པ་གཞིར་བཞག་པའི་སྟེང་དུ། མཐོང་ལམ་ག་དུས་ཐོབ་པའི་དུས་ཏན་ཏན་མེད་པའི་གང་ཟག་དེ་ལ་ཚོགས་མ་བསགས་པ་ཟེར་གྱི་རེད་ཟེར་བ་རེད། སྦྱོར་ལམ་ལ་སྦྱར་བ་དང་པོ་རེད། ཡ་ད་དུས་ངེས་པ་དང་ལྡན་པའོ་སྟེ། མཐོང་ལམ་གྱི་རྒྱུ་དགེ་རྩ་ཆུང་ཆུང་ཡོད་མཁན་གྱི་སྦྱོར་ལམ་པ་ཡིན་པ་གཞིར་བཞག་སྟེང་དུ། མཐོང་ལམ་ག་དུས་ཐོབ་པའི་དུས་ཏན་ཏན་མེད་པའི་གང་ཟག་དེ་ལ་ཨ་ནི་ཚོགས་མ་བསགས་པའི་གང་ཟག་ཟེར་གྱི་རེད་ཟེར་བ་རེད། ད་གཉིས་པ་དེ་ཚོགས་བསགས་པ་ཡང་ཡིན་ལ་མ་བསགས་པ་ཡིན་པ་ནི་སྟེ། ད་ཚོགས་བསགས་མ་བསགས་གཉིས་ཀ་ཟེར་བ་དེ་ག་རེ་རེད་ཟེར་བ་རེད། དེ་ནི་ལན་ལ། གང་བདེན་པའི་དབང་དུ་བྱས་ཆོས་ལ་དམིགས་ནས། བདེན་པ་རྣམས་ལ་ཆོས་ལ་ངེས་པར་སེམས་པའི་བཟོད་པ་འབྲིང་དང་ལྡན་པ་སྟེ། དེའང་ངེས་པར་འབྱེད་པའི་ཆ་དང་མཐུན་པའི་འབྲིང་ཚེ་རབས་དུས་ངེས་པ་དང་ལྡན་པའོ་སྟེ་ཟེར་བ། ད་མཐོང་ལམ་ཐོབ་པའི་རྒྱུ་དགེ་རྩ་འབྲིང་པོ་ཡོད་མཁན་གྱི་སྦྱོར་ལམ་པ་གང་ཞིག་མཐོང་ལམ་ཐོབ་པའི་དུས་ངེས་སོང་བའི་གང་ཟག་དེ་ལ་ཚོགས་བསགས་མ་བསགས་ཟེར་གྱི་རེད། གང་ཟག་དེ་རེད་ཟེར་བ་རེད། ད་གསུམ་པ་ཚོགས་བསགས་པ། འོ་ན་ཚོགས་བསགས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་དེའི་ལན་ལ། ད་དེ་ཆ་ཚང་རེད། ཡིག་ཕྲེང་གཉིས་དུ། གང་བདེན་པའི་དབང་དུ་བྱས་པའི་ཆོས་ལ་དམིགས་ནས་བདེན་པ་རྣམས་ལ་ཆོས་ལ་ངེས་པར་སེམས་པའི་བཟོད་པ་ཆེན་པོ་དང་ལྡན་པ། དེའང་འཇིག་རྟེན་པའི་ཆོས་མཆོག་མ་གཏོགས་ངེས་པར་འབྱེད་པའི་ཆ་དང་མཐུན་པའི་ཆེན་པོ་ཚེ་རབས་དེ་ཉིད་ཀྱི་དུས་ཅན་ངེས་ལྡན་པའོ། འཇིག་རྟེན་ཆོས་མཆོག་ནི་འཇིག་རྟེན་རང་བཞིན་སྐད་ཅིག་པ་སྟེ་ཚེ་རབས་དེ་ཉིད་དུས་ཅན་ཁོ་ནའོ་སྟེ་ཟེར་བསྡོམས་ནས། ཨ་ནི་མཐོང་ལམ་གྱི་རྒྱུ་དགེ་རྩ་ཆེན་པོ་ཡོད་མཁན་གྱི་སྦྱོར་ལམ་པ་ཡིན་པའི་གཞིར་བཞག་སྟེང་དུ། མཐོང་ལམ་རང་གི་ཚེ་འདིར་ཐོབ་པར་ངེས་པའི་གང་ཟག་དེ་ཨ་ནི་ཚོགས་བསགས་པའི་གང་ཟག་རེད་ཟེར་བ་རེད། ཨ་ནི་ཁོ་ད་ལྷག་མའི་དོགས་གཅོད་དེ་རེད། ལྷག་མ། ཐར་པའི་ཆ་དང་མཐུན་པ་ངེས་པར་འབྱེད་པའི་ཆ་དང་ཆུང་ངུ་དང་འབྲིང་ནི་ཡོངས་སུ་ཉམས་པ་དེ་ནི་ཀུན་ཏུ་སྦྱོར་བ་ཡོངས་སུ་ཉམས་པར་ཟད་ཀྱི། བག་ཆགས་ཡོངས་སུ་ཉམས་པས་ཡོངས་སུ་ཉམས་པ་ནི་མ་ཡིན་ནོ་སྟེ་ཟེར་བ་རེད། སྦྱོར་ལམ་གྱི་རྒྱུ་དགེ་རྩ་ཆེན་པོ་ཡོད་མཁན་གྱི། དེར་སྦྱོར་ལམ་གྱི་རྒྱུ་དགེ་རྩ་ཆེན་པོ་དང་གཅིག་མཐོང་ལམ་གྱི་རྒྱུ་དགེ་རྩ་ཆེན་པོ་དེ་ཚོ་ཉམས་ཡ་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་། དེ་ནས་སྦྱོར་ལམ་གྱི་རྒྱུ་དགེ་རྩ་འབྲིང་དང་། སྦྱོར་ལམ་གྱི་རྒྱུ་དགེ་རྩ་ཆུང་ངུ་དང་། མཐོང་ལམ་གྱི་རྒྱུ་དགེ་རྩ་འབྲིང་དང་། མཐོང་ལམ་གྱི་རྒྱུ་དགེ་རྩ་ཆུང་ཆུང་དེ་ཚོ་ཉམས་ཡ་ཡོད་རེད་ཟེར། ཉམས་ཡ་དེའང་དགེ་བ་མངོན་གྱུར་པ་དེ་ཚོ་ཉམས་པ་མ་གཏོགས་བག་ཆགས་ཉམས་ཡ་ཡོད་མ་རེད་ཞེས་པ་རེད། ད་འདི་བཤད་འདི་རེད། ཐར་པའི་ཆ་དང་མཐུན་པ་ངེས་པར་འབྱེད་ཆ་དང་མཐུན་པ་ཆུང་ངུ་དང་འབྲིང་རྣམས་ལས་ཡོངས་སུ་ཉམས་པ་ནི་ཀུན་ཏུ་འབྱུང་བ། ཡོངས་སུ་ཉམས་པར་ཟད་ཀྱི་བག་ཆགས་ཡོངས་སུ་ཉམས་པས་ནི་ཡོངས་སུ་མ་ཡིན་ནོ་སྟེ་ཟེར་བ་རེད། ཡང་བསྐྱར་ཞུས་ན། སྦྱོར་ལམ་གྱི་རྒྱུ་དགེ་རྩ་ཆེན་པོ་དང་གཅིག་མཐོང་ལམ་གྱི་རྒྱུ་དགེ་རྩ་ཆེན་པོ་དེ་ཚོ་ཉམས་ཡ་ཡོད་མ་རེད་ཟེར་བ་རེད། ད་ཉམས་ཟེར་ཏེ་ག་རེ་ཉམས་དགོས་རེད་ཟེར་ན། སྦྱོར་ལམ་གྱི་རྒྱུ་དགེ་བ་ཆུང་ཆུང་དང་འབྲིང་པོ། མཐོང་ལམ་གྱི་རྒྱུ་དགེ་བ་ཆུང་ཆུང་དང་འབྲིང་པོ་དེ་ཚོ་ཉམས་ཡ་ཡོད་རེད་ཟེར་བ་རེད། དེའང་དེ་མངོན་གྱུར་པ་དེ་ཚོ་ཉམས་ཟེར་བའི་སྐད་ཆ་རེད་མ་གཏོགས་བག་ཆགས་ཉམས་ཡ་ཡོད་མ་རེད་ཟེར་བ་རེད། དེ་འདྲ་ཡིན་ཙང་ཉམས་ཟེར་བའི་སྐད་ཆ་འདི་ཡིན་ཟེར་བ་རེད། ལགས་སོ།